བྱམས་པའི་ཐང་ཆེན་ན་སྟོད་ཀྱི་འགྱུར་བའི་གདོང་དམར་བོད་ཀྱི་ཞིང་ཁམས་དྲོན་མོ་དེ་ཡིན་ལ། ཁྱེད་ལ་གནའི་བཟའ་ཚང་གི་གཏམ་རྒྱུད་དེ་དྲན་མྱོང་ལ། གནའ་རབས་ཀྱི་མེས་པོ་དག་གི་འོད་ལམ་ལམ་འཚེར་བའི་ལོ་རྒྱུས་རིང་མོ་དེའང་བཀོད་མྱོང་ཡོད། ད་དུང་། ཁྱེད་ནི་ཕུ་ནུ་མིང་སྲིང་ཚོའི་སེམས་ཁམས་ན་ཡལ་མཐའ་བྲལ་བའི་ཉི་འོད་ཀྱི་དྲོད་ཐིགས་དེ་ཡིན་ལ། འདས་མཆོད་ཀྱིས་བཏུད་པའི་ཕ་མའི་སེམས་ཁམས་ཀྱི་རེ་བ་འཆའ་བའི་གནས་མལ་དེའང་ཡིན། མདོར་ན། ཁྱེད་ནི་ང་ཚོའི་ཡིད་ཀྱི་གཏིང་ལ་ཡོད་པའི་ཨ་མ་ལྟ་བུ་ཁྱད་མེད་དེ་མ་ཡིན་ནམ། ཕ་ཁྱིམ་ལགས། ཡུས་ཧྲུའུ། ཁྱེད་ནི་ཨ་ཕའི་ངག་རྒྱུན་ནས་བསྐྲུན་པའི་དུས་ཀྱི་ཕོ་ཉ་དེ་ཡིན་ལ། ཁྱེད་ནི་ཁྱེད་ཀྱི་འགྲམ་ནས་ཨ་མའི་ས་གསུམ་ནས་སྦྲང་དཀར་རྩམ་པ་ད་གཟོད་ཡོད་ལ། ཁྱེད་ནི་ཕ་དང་མེས་པོའི་སྔོན་ཆད་ལས་གྲུབ་པའི་རེ་འདུན་དག་མ་དེའང་ཡིན། ཐ་ན་བུ་ཕྲུག་སྨྱོ་ཆུ་གི་འདུ་འོ་ཁྲོད། ཁྱེད་ཀྱི་ལང་ཚོ་ཡིས་འདི་ཁྱེད་ཀྱི་གཞོན་ནུ་ལྟར་ལ་ཕུགས་བསམ་གྱི་སྐར་ཚོགས་བརྒྱུད་དེ། མཐའ་ཡས་པའི་གངས་ལྗོངས་ལ་གངས་རིའི་སོ་ཁ་མཐོ་རུ་བཏང་། གོ་ཐོས་སུ། ཁྱེད་ཀྱིས་ང་ཚོ་ལ་གཡང་འཆམ་ཅན་གྱི་ཐང་མགོ་ན། ལྷོད་ལྷོད་དུ་འདུ་བཞིན་པའི་འོ་ཇ་མངར་མོ་ཡི་བསུ་མ་བྱས་མྱོང་ལ། དུང་དཀར་འབྲི་མོའི་དཀར་འདོན་ཡོ་ཡང་ཁྲོད་ལྷད་མེད་ཀྱི་བསུ་མ་བྱས་མྱོང་། ཡུས་ཧྲུའུ་ལགས། ཕ་ཁྱིམ། ཁྱེད་ནི་གངས་རི་དཀར་པོའི་སྲན་མ་ལས་འཕྱུར་བའི་ཁ་བ་གངས་ཅན་གྱི་ལོ་རྒྱུས་ཀྱི་རྡོ་རིང་དེ་ཡིན་ལ། ས་ཆེན་གྱི་ཡང་སྟེང་ནས་འཚེར་བའི་ཉི་འོད་ཀྱི་དྲོད་ཁོལ་རེ་རེ་ཡང་ཡིན། མ་ཟད་ཁྱེད་ལ་གདངས་མ་ཡལ་བའི་དབྱངས་གསལ་34ཡི་སྒྲ་དབྱངས་ཡོད། ཕ་ཁྱིམ་ལགས། ཁྱེད་ལ་བཅོས་མ་མ་ཡིན་པའི་བཀའ་དྲིན་ཅན་གྱི་འོད་སྣང་ཞིག་འཕྲོ་གྲབས་ཡོད། ད་ནི་སེམས་པ་ལྷོད་ལ་བབས་ནས་ངལ་གསོ་ཞིག་ཞུས་དང་། ཁྱེད་ཀྱི་པང་ཁོག་གི་གཞོན་ནུ་ཁ་ཅིག་གིས་ལུས་སྟོབས་ལ་གཤོག་རྩལ་རྒྱས་ནས་མཁའ་ལམ་དུ་བསྐྱོད་ལ་ཉེ། ཕ་ཁྱིམ་ལགས། ང་ཚོས་ཁྱེད་ལ་བསྟོད་བསྔགས་ཀྱི་མེ་ཏོག་གཏོར་ངེས། ཨེ་མ། ང་ཡི་གངས་རི། ང་ཡི་རྩྭ་ཐང་། ང་ཡི་མེས་པོ། ང་ཡི་ཕ་ཡུལ། ཡུས་ཧྲུའུ་ཨ། མཛེས་སྡུག་གིས་གསོབ་པའི་རྒྱ་མཚོའི་ཀྱི་རི་མོ་ཞིག་ཡིན།